ཚང་མ་ལ་སྔ་ཕྱི་བདེ་ལེགས། དེ་རིང་ཉི་མ་མང་པོ་ཞིག་བི་ཌི་ཡོ་བཟོས་མེད་ཡ། ད་ག་ལ་བཟོ་དགོས་རྒྱུ་མཚན་རོ་ཆགས་པ་སྐབས་ཡོད་ན་འདི་ལས་ཀ་འགྲོ་ཨ་ནི་ནོར་མལ་ལའིཕ་དེ་རེད་ཡ། ཨ་ནི་འོ་འདི་གས་ཨ་ནི་ད་བི་ཌི་ཡོ་ག་ནི་བཟོས་ལབ་ན་ད་མཚམས་མཚམས་སི་པེ་ཤལ་འགྲོ་དང་འདི་ཅིག་བྱས་ན་ནི་ཡང་བཟོས་ན་ལྟད་མོ་ཆེན་པོ་ར། འོ་འདི་གས་བཟོས་ཡ། ཨ་ནི་ད་དེ་རིང་ང་going for a change ཨ་ནི་ད་དབྱར་ཁ་སླེབས་འགྲོ་ད་ཨ་ནི་འོ་འདི་གས་ད་སྐྲ་ཞིག་གཏུབ་དགོས་བསམ་སོང་། སྐྲ་ད་ལྟ་དཔེ་རིང་པོ་ཆགས་བསྡད་ཡོད་རེད། སྐྲ་ས་འདི་གོམ་འགྲོ་འོ་འདི་ཆགས་བསྡད། འོ་འདི་གས་སྐྲ་ཞིག་གཏུབ་དགོས་བསམ་སོང་། འོ་འདི་བི་ཌི་ཡོ་ཅིག་བཟོས་ན་ཡང་སྙིང་རྗེ་མོ་ཡོད་རེད་ད། ཡིན་ན་སྙིང་རྗེ་མོ་ཡོད་དོ་མ་ར་ཡིན་ན་ད་ཡོད་སྐད་ཆ་ད། ཨོ་ཁེ། ཨ་ནི་ད་དེ་རིང་ག་ཅིག་བརྙན་ཐུང་འདི་ནང་ལ་ཨ་ནི་ད་སྐྲ་གཏུབ་པའི་འགྲོ་བྱེད། ཨོ་ཁེ། བླ་མ་འགྲོ་ཞིག་འགྲོ་དུ་བསམ་སོང་མར་ད། མི་ཞིག་གོ་ལོ་མའོ་གི་ཨ་ནི་ད་ང་ད་ཀོ་ཧྥི་བཏུང་ས་དེ་ཀོ་ཧྥི་ཉོ་དགོས་བསམ་སོང་ཡ། ཀོ་ཧྥི་ཉོ་ཨ་ནི་འདྲེ་ཁ་ལག་ཟ་མེད་གྲོད་ཁོག་ལྟོགས་འདུག་ར། ངས་དུས་ཚོད་མི་འདུག་ཨེ་པོ་ཡིན་མེན་ཆུ་ཚོད་དང་པོ་ཕྱེད་ཀ་ལ་ཡིན་པ། ཨ་ནི་འོ་འདི། འདི་ཀོ་ཧྥི་ཨེ་རེ་སྙིང་རྗེ་དྲགས་ད་ཆུང་ཆུང་ཞིག་རེད་ད་ཡང་ལ་དྲི་མ་པུ་ར་ཀོ་ཧྥི་ག་ཅི་རེད། ཁོ་ཚོ་ཀོ་ཧྥི་པུ་ར་སོ་སོ་སོ་རོ་སི་ཊི་བྱེད་ཡོད་ཟེར། འདི་ཁོ་ཚོ་སིམ་བོལ་སྙིང་རྗེ་མོ་ཅིག་རེད། འདི་བྷི་རེན་ཌི་རེད། ད་ནི་ཡང་བྷི་རེན་ཌི་ཆུང་ཆུང་ཅིག་ཀོ་ཧྥི་སི་པེ་ཤལ་བྷི་རེན་ཌི། ཀོ་ཧྥི་བྷི་རེན་ཌི། ཨ་ནི་འོ་འདི་ཆེ། ཨ་ནི་ད་ད་བེར་ད་ཨ་ཚ་ད་འདི་གོ་བིས་ཏུ་ག་ད་འདུག་谢谢。 ད་ད། Let's go. ཆང་རྒྱག་རྒྱུ་འགྲོ་ཤེས་ཀྱི། ད་འདི་ཐུག་ར་མཇལ་ཐུག་ར། ད་ལྟ་སྐྲ་འདི། མིའུ་མིའུ་རེད། མིའུ་མིའུ། ཁོ་མིང་མིའུ་མིའུ། མིའུ་མིའུ་འདི་ད་ད། མིའུ་མིའུ་ཟླ་བ་6་རེད། མིའུ་མིའུ་看这里。 མིའུ་མིའུ། 咪咪是谁？ འདི་ལ་བཱའི་བཱའི་ལབ། སྐྲ་ཀ་ལར་བཏང་ཚར་ཡིན། སྐྲ་ཀ་ལར་འདི་བཏང་ཡིན། བཱའི་བཱའི། བཱའི། བཱའི། ཁོ་རེ། ལའི་བྷི་རི་ལ་སླེབས་བསྡད་ཡོད། ལའི་བྷི་རི་ལ་ན་དེབ་བཙོང་ས་འགྲོ་ཡོད། དེབ་ཅིག་བཏང་སྟེ། In My Own Words རེད། རྒྱ་མི་རེད་པུ་ར་ནང་ལོགས་ལ། བླ་མ་ཅིག་འདུག་སྟེ། ངས་ཚང་མ་ལ་སྐྲ་ཀ་ལར་ད་ད། ཞི་ན་ཚོ་ཅན་ཆ་མ་ཁ་ན་ནང་ལས་ཀ་བྱེད་ར་ཡང་འདྲ་མི་ཅིག་ང་ཉང་ན་དཔེ་ས་ར། འོ་འདི་སྐྲ་འདི་འདྲ་ཞིག་རེད། འདི་དྲན་གྱི་ད་དེ། ཀོ་རི་ཡན་པིག་ཅར། ཀོ་རི་ཡན་པིག་ཅར་ཅིག་ཡོད་དེ། ཧ་གོ་མེད་ན་ཀོ་རི་ཡན་པིག་ཅར་ལྟ་བར། ཟེར་ཞིག་ང་དེ་ག་དེབ་ཅིག་ལེན་ག་ལེ། ཨོ་ཁེ། ད་ཚང་མ་ལོ། ང་དེབ་འདྲ་ཅིག་ཏུ་ཀློག་མེད་ཡ། དེ་ག་ལྟ་ཡིན་པ་དེ་དེབ་པུ་ར་རྒྱ་མི་སྐད་རེད་འདུག་ཡ། ཨིན་ཇི་དེ་ག་ཨིན་ཇི་ཡོད་ཅིག་ཏིས་ཏིས་འདུག་ད་ནས་སྐྲག་ཤོ་གཏུམ་ཤོ་ཨིན་ཇི་ཡོད་ཅིག་ཀློག་ཡ་རུ་མི་འདུག་ཡ། ཨ་ནི། ང་རང་ཅ་ལག་ཟ་ཁ་ཤས་ཤིག་ཉོ་ཡིན། ན་ཅོ་སི་འདྲ་དང་སལ་ས་འདྲ་འདི་ཟ་ངེ་འགྲོ་ས། ནང་ལ་ཨེ་ཝོ་ཁ་ཌོ་ཉོས་པ་ཁ་སང་ཉོས་དེ་ཟ་ར་མ་ཟ། ང་འདི་སལ་ས་དེ་ཕར་བླུགས་ཨེ་ཝོ་ཁ་ཌོ་དེ་བླུགས་ཨ་ནི། ན་ཅོ་སི་ལབ་རེད། ཊ་ཀོ་སི་ལབ་རེད་ད། འོ་འདི། འོ་འདི་པ་ནི་ཟ་ཡིན་དེ་རིང་ང་ད་ནི། འདི་ལ་ང་པག་མོལ་དེ་ཡོད་དེ་མོལ་དེ་ད་པག་དེ་ཡོད་དེ། ཡ་ཨ་ནི་དེ་རིང་ག་ཅིག་ཉི་མ་དེ་འདྲ་རང་འདྲ་བོ་ཆགས་སོང་། ཏིས་ག་ལེ་འགྲོ་ཡི་ཁ་ན་བ་སི་ལེ་ལ་སྐར་མ་12་འདུག་ཡ། ཨ་ཡ། དེ་ཤག་ཨ་ནི་ཨེ་འདི་འདྲ་རེད། ཨ་ནི་ཅ་ལག་འཐུ་ཡོང་དགོས་ར། དེ་རིང་ག་ཅིག་བརྙན་ཐུང་འདི་སྐྱིད་པོ་ཡོད་རེད་བ་ཡ། ཨ་ནི་བཱའི་བཱའི། ཨོ་ཁེ། ད་ཚང་མ་ལོ་དེ་རིང་ཉི་མ་སྐྲ་ཀ་ལར་ཁ་སང་ཁ་ཉི་མ་ཞུན་པ། ཨ་ནི་ཁ་སང་མགོ་མ་འཁྲུ་འགྲོ་ལ་ས། ཨ་ནི་འོན་ཏེ་ད་དེ་རིང་མགོ་འཁྲུ་ར། ཨ་ནི་ད་སྐྲ་ཀ་ལར་ཏིས་སྟོན་གོ་བསམ་ས། ད་བེང་གོ་ད་ཁོང་ཚོའི་བེང་གོ་ཡོད་ཐུན་ཏི་ཏུབ་ཏུ་ང་ཡོད་ཅོག་སོ་སོང་། ཨ་ནི་སྐྲ་དེ་འདིར་ད་ནང་ལས་ཀ་འགྲོ་དེ་ཡོད། འོན་ཏེ་ད་ཨབ་ཌེ་ཊི་ཆོག་བསམ་ས་སྐྲ་ཀ་ལར། ད་ཡང་འཇམ་པོ་འགྲོ་ཆ་ཆ་ཤ་མ་འཇམ་པོ་འགྲོ་བཟོས་ག་ཅི་ཡང་སྒོར་མོ་1000་ཅིག་ཐལ་བ་ལེན་ཟེར་ར། ཨ་ནི་འོན་ཏེ་བཟོས་ཅུ་མ་ཨོ་འཇམ་པོ་འགྲོ་ཆ་ཤ་ཡ། ཨེ་ཁེ་ད་སྐྲ་ཀ་ལར་འདི་རེད་ད། ཁྱེད་ཚོ་དགའ་སོང་ན་ཐམ་སབ་དེ་རོ་ཆེ། ཨ་ནི་བ་ལ་ཀོ་མེན་ཊི་ཡང་བྱེད་རོགས་བྱེད་རོགས། ཨ་ནི་རྗེས་ལ་ཐུག་ཡོང་གོ་ར། ད་ཧེར་སི་ཊའིལ་མཐོང་ས་འདི་གམ་ཡོད། བཱའི་བཱའི།